ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་མིའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་དམག་སྦྱོང་ཅིག་བྱས་ཡོད་པ་དང་མཉམ་དུ། ཨ་ནི་ཁོ་རང་ཚོ་གི་ད་ལྟ་རོ་མེ་ནི་ཡ་ཟེར་ཡ་ཅིག་ཡོད་རེད་པ། ད་དེའི་ཤུགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་བདེ་སྲུང་དང་དེ་འདྲ་གི་འབྲེལ་བའི་ཐོག་ནས། དམག་མི་ད་གྲངས་ཀ་ཇེ་མང་གཏོང་རྒྱུ་དང་། དེའི་གི་བདེ་སྲུང་གི་འགྲོ་སོང་ཅིག་ཡོད་རེད་པ། དེ་ཚོ་ཡང་ཇེ་མཐོར་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་6ཉིན་མོ་དེ་ལ་གནས་ཚུལ་ཐོན་པ་རེད། ལྟ་བ་ཡིན་ན། ད་བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་དམིགས་བསལ་གྱི་དམག་སྦྱོང་ཅིག་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཕྱི་ཟླ་11གི་ཚེས་པ་4ཉིན་མོ་དེ་ལ་འགོ་བཙུགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་འགོ་བཙུགས་ས་དེ་ད་རེས་ཀྱི་ཡུ་རོབ་ཀྱི་རྒྱལ་ཁབ་ཨིས་ཐོ་ནི་ཡ་ལབ་ཡ་འདིའི་གི་ས་ཆ་ཊ་ལིན་ལབ་ཡ་འདི་ནང་ལ་འགོ་བཙུགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེའི་གི་དམག་མི་གི་སྦྱོང་བརྡར་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཅི་ལབ་འདུག་ཟེར་དུས་ཙམ་པ། Crossed Swords ལབ་ནས། ད 'Crossed Swords ལབ་ནས། ད་བོད་སྐད་ནང་ལ་བཤད་པ་ཡིན་ན་ག་འདྲ་འདྲ་ཆགས་པ་ཡིན་ན། གྲི་རྒྱ་གྲམ་ལྟ་བུ་ཟེར་ཡ་ཅིག་ཡོད་རེད་པ། ད་གྲི་ཨེ་འདྲ་ཕར་ཚུར་འགབ་བསྡད་ཡ་གི། ད་དེ་འདྲའི་གི་དམིགས་བསལ་གི་དམག་གི་དམག་སྦྱོང་དེ་གི་མིང་འདྲ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད། དེ་འདྲ་ཅིག་རེད་བསྡད་འདུག་དེའི་ནང་ལོགས་ད་དམག་སྦྱོང་ས་དང་གནམ་དང་ཆུ་དང་ད་དེ་འདྲ་མང་པོ་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ད་རེས་ཀྱི་འདི་ནང་ལོགས་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དྲ་རྒྱའི་གི་བདེ་སྲུང་ལབ་ཡ་ཅིག་ཡོད་རེད་པ། Cyber Defense ལབ་ཡ་འདི་གི་ཐོག་ལ་ཤུགས་རྒྱག་ཡ་གི་གཙོ་བོ་འདྲ་ཅིག་གནད་དོན་ཅིག་ཆགས་བསྡད་རེད། འདི་ནང་ལོགས་དམག་མི་ཞུགས་མཁན་དེ་ཡིན་ན་དམག་མི་1000ལྷག་ཙམ་ཅིག་ཞུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨ་ནི་ཅིག་འཛུལ་ཞུགས་བྱེད་མཁན་ནང་ལོགས་ཡིན་ན་ད་རྒྱལ་ཁབ་མི་འདྲ་བ་ཅི་ཟེར་གི་རེད་གོ་ཅིག་40ལྷག་ཙམ་ཡོད་པ་ཟེར་ཡོང་དུས་ཙམ་པ། དེ་བྱང་ཆིངས་སྒྲིག་འཛུགས་ཙམ་མ་ཟད་བྱང་ཆིངས་སྒྲིག་འཛུགས་དང་འབྲེལ་བའི་གི་དམིགས་བསལ་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲའི་མང་པོ་ཅིག་ཡོད་པ་བཤད་བསྡད་པ་དང་མཉམ་དུ། ཨ་ནི་ཅིག་འགོ་ཁྲིད་གལ་ཆེ་དེ་འདྲ་ཡིན་ན་240ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་རེས་ཀྱི་ད་འགོ་ཁྲིད་མཁན་འདི་འདྲ་ཡིན་ན་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཡིན་པ། དབྱིན་ཇིའི་རྒྱལ་ཁབ་དང་མཉམ་དུ་ཨ་ནི་ཅིག་རྒྱལ་ཁབ་གཞན་པ་བདུན་ཙམ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ད་དབྱིན་ཇིའི་རྒྱལ་ཁབ་ཁོ་རང་བྱས། དེ་ནས་ཧྥ་རན་སི། ཕོ་ལན། ཁེ་ན་ཌ་ཟེར་གི་ད་རྒྱལ་ཁབ་དེ་འདྲ་རིགས་གཙོ་བོ་བདུན་ཙམ་གི་ད་འགོ་ཁྲིད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ད་རེས་ཀྱི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཅིག་དམིགས་བསལ་གྱི་ད་འགོག་སྲུང་བྱེད་རྒྱུ། འགོག་སྲུང་བྱེད་རྒྱུ་ཟེར་དུས་ཙམ་པ་ད་ར་ཤི་ཡ་གི་དུས་དེ་དུས་ཤར་ཡུ་རོབ་པ་རྒྱལ་ཁབ་དེ་ཚོ་ལ་དམིགས་བསལ་གྱི་ད་ཉེན་ཁ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེ་བདེ་སྲུང་གཙོ་བོ་བྱེད་ཡ་དང་། དེ་ནང་ལ་ས་ཁུལ་ཡོད་པའི་གི་ཨ་ནི་ས་ཁུལ་དེ་ཚོ་ཡིན་ན་ཧ་ཅང་གི་ད་ཛ་དྲག་ཆེན་པོ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད། Regional tension ལབ་ནས་ད་དེ་ཇེ་མཐོ་ཉིན་རེ་ཉིན་རེ་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་དུས། ད་དེ་ལ་གདོང་ལེན་དང་འགོག་སྲུང་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་ཆེད་དུ་ཡིན་པ། ཨ་ནི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ན་ད་ཅིག་ཁོ་རང་ཚོ་གི་གྲ་སྒྲིག་མེད་པ་དང་སྣང་མེད་གཏོང་རྒྱུ་གི་དེ་འདྲ་གི་གནད་དོན་རེད་སོང་བ་ཡིན་ན། ཨ་ནི་ཅིག་དགྲ་བོ་ཟེར་དུས་ད་གཙོ་བོ་དེ་ར་ཤི་ཡ་ལ་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་མ་འདིའི་གི་གོ་སྐབས་ལེན་ནས་ཨ་ནི་ཅིག་ད་བཙན་འཛུལ་དང་དེ་འདྲ་བྱེད་རྒྱུ་ཡིན་པ་དེ་ཁོ་རང་ཚོ་གི་ད་ཅིག་ཡོངས་གྲགས་ཀྱི་ཁས་ལེན་བྱས་པ་ཟེར་ན་མི་འདུག་ཡིད་ཆེས་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནོ་ཡིན་ན་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནང་ལོགས་ར་ཤི་ཡ་གི་གནམ་གྲུ་འཛུལ་རྒྱུ་དང་འཕུར་གྲུ་འཛུལ་རྒྱུ་གནད་དོན་དེ་འདྲ་མང་པོ་བྱུང་ནས། ད་ཁོ་རང་ཚོ་བར་ལ་ཅིག་ཛ་དྲག་ཇེ་ཆེ་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་ཉེན་ཁ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཡིན་ན་ད་ནང་ལ་དམིགས་བསལ་གྱི་དམག་སྦྱོང་ད་རེས་དེ་གསར་ཤོས་དང་དེ་མ་ཡིན་པ་གི་ཨིས་ཐོ་ནི་ཡ་ལབ་ཡ་དེའི་ནང་ལོགས་ལ་དམག་སྦྱོང་མང་པོ་ཅིག་བྱས་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ད་ཨིས་ཐོ་ནི་ཡ་ལབ་ཡ་དེ་འདྲ་ཡིན་ན་ཡང་ཅིག་ཡུ་རོབ་རྒྱལ་ཁབ་ནང་ལོགས་ར་ཤི་ཡ་གི་ཆེད་མི་བྱེད་ས་གི་ཡང་དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་གི་རྒྱལ་ཁབ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། གཞན་པ་གཅིག་འདྲ་དེ་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ད་གཙོ་འཛིན་མཱ་ཁི་རུ་ཏེ་ཁོ་རང་གི་སྐད་ཆ་ལོ་འཇོག་ལྟ་བ་ཡིན་ན། ད་ལྟ་རོ་མེ་ནི་ཡ་ལབ་ཡ་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་ཤར་ངོས་སུ་ཡོད་པའི་གི་འདིའི་གི་ནང་ལོགས་ལ་ད་ལྟ་ཡིན་ན་ཁོ་རང་ཚོ་ད་ཡུ་རོབ་ཀྱི་ཡུ་རོབ་ཀྱི་མ་རེད་གོ། ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་དམག་དཔུང་1500ཙམ་ཡོད་པ་དེ་འདྲ་བཤད་བསྡད་ཡོད་ར། དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་གི། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཁོ་རང་ཚོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་ཅིག་དམག་མི་ཁྱོན་5000ཐམ་པ་ཡོད་པ་བྱས་ནས་འདི་འདྲ་བྱས་ནས་གྲངས་ཀ་དེ་ཡར་སྤར་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་ད་ལྟ་གི་རོ་མེ་ནི་ཡ་ཟེར་ཡ་དེའི་གི་ཤར་ཕྱོགས་ངོས་སུ་ད་ཐད་ཀར་ཕར་ཕྱོགས་ས་མཚམས་དང་འབྲེལ་བསྡད་པའི་གི་ཉེན་ཁ་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་རོ་མེ་ནི་ཡ་ཟེར་ཡ་རྒྱལ་ཁབ་ཁོ་རང་ཚོ་གི་ཆ་མཚོན་པ་ཡིན་ན། ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་ཕྱི་ལོ་2030བར་དུ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་གི་ད་དེ་གི་འགྲོ་སོང་ཅིག་ཡོད་ར། GDP ལབ་ཡ་འདི་འདྲ་ཡིན་ན་ཨ་ནི་གསུམ་ཚེག་ལྔ་དེ་ལ་ཡར་སྤར་ནས། གཙོ་བོ་དེ་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཉེན་ཁ་ཡོད་པའི་གི་ཤར་ཕྱོགས་ངོས་ཀྱི་བདེ་སྲུང་དེ་ཚོ་ཨ་ནི་ཅིག་སྲུང་སྐྱོབ་ཆེན་པོ་བྱེད་རྒྱུ་ལས་ཨ་ནི་ཅིག་ཡར་རྒྱས་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་སྤྱི་ཡོངས་ནས་འདི་ཚོ་ལ་བལྟས་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ད་སྔོན་མ་ནས་གྲ་སྒྲིག་བྱས་བསྡད་པ་རེད་དེ། ད་རེས་ཁ་རྩང་གི་གྲ་སྒྲིག་བྱེད་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་ཆེས་གསར་ཤོས་དང་། ལྷག་པར་དུ་ཨིས་ཐོ་ནི་ཡ་དང་རོ་མེ་ནི་ཡ་ཟེར་ཡ་འདི་ཚོ་ནང་ལོགས་དམག་སྦྱོང་བྱེད་རྒྱུ་དང་དམག་གི་གྲངས་ཀ་ཇེ་མཐོར་གཏོང་རྒྱུ། ད་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་བར་ལོགས་ལ་ཉིན་རེ་ཉིན་རེ་ཉེན་ཁ་ཇེ་ཆེ་ཅིག་འགྲོ་གི་ཡོད་པ་རེད་མ་གཏོགས་པའི་གི་ཕར་ཞི་བདེ་དང་ཡང་ན་ཅིག་འཇམ་པོ་གི་གནད་དོན་དེ་འདྲ་ཅིག་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་གི་ཡིན་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གི་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།